དེ་རིང་དངོས་གནས་ཁོ་རང་ཉི་མ་དེ་འདྲ་ཡག་པོ་བསྟན་སོང་ར། ད་ང་ཚོ་ནད་འབུ་ཁྱབ་པ་ནས་ད་ང་ཚོ་ད་ལྟ་སྦྲུལ་དང་པོ་དེ་རྒྱག་གི་ཡོད། སྦྲུལ་ཐག་རིང་ཤོས་དང་པོ་དེ། ཨ་ནི་ག་ལོག་རེད་ད། ཆུ་ཚོད་1་དང་སྐར་མ། ཆུ་ཚོད་1་དང་སྐར་མ། སྐར་མ་25་འགྲོ་གི་འདུག་ཀི་ལོ་མི་ཊར་133་ལ་འགྲོ་གི་འདུག་འགྲོ་གི་འདུག་ད་ང་ཚོ་འདི་འདྲའི་གོམ་པ་རྒྱག་ནི་ཡིན། ད་འདི་ས་ཆ་འདི་ཀན་ཏོན། ཁ་ལོག་རེད། ཨ་རོ་བྱེར་བ། ཨ་རོ་གི་ས་ཆ་མུ་རི་ལས་འདི་རེད། ད་ཕའི་རྩེད་མོ་དེ་ཚོ་དཔེ་ཡག་པོ་འདུག་ར། ཐང་འདི་དཔེ་ཡག་པོ་འདུག་ཨ་ནི་སྤུ་ནི་དེ། དེ་རིང་དངོས་གནས་ཁོ་རང་གཉིས་རང་དབང་ཐོབ་སོང་། དཔེ་ས་ཆ་སྐྱིད་པོ་འདུག་ར། ད་ད་ལོ་ནད་འབུ་དེ་རྐྱེན་གྱིས་ཞེ་དྲག་འགྲོ་ཡ་རག་མ་སོང་། དེ་རིང་རྒྱུན་རིང་པོ་ཞིག་དེ་ལས་ཡིན། ག་ཚོད་ཁོ་པ་སྐྱ་སྐྱ་འདུག་ད་དེ་མ། ད་ཁོ་རང་ཅིག་བཏང་ཡིན་གི་ད། པ་སངས་བཏང་ཤོག་ད། དེ་ནི་པ་སངས་ལ། ད་འདི་ས་མ་མོ་ད། པ་སངས། ཡིན་ད། གཅིག་གཉིས་གསུམ། ཨ་མ་ད་དེ་ཐུར་ལ་ར། ཞེ་པོ་སྐྱིད་པོ་རེད། ཨ་མ་སྐྱིད་ཏོག་ག་ལ། ཨེ་ཙེ། ག་ལེ་ཕེབས་གོ། འདི་འགྲོ་རེད་ཤག་ཆུ་མོ་ལ་ཤ་ཤ་ལ་རྒྱུག་གི་ལ། རླུང་བུ་ལ་སི་སི་ལ་ཆག་གི། ང་དང་ཆུང་འདྲིས་བྱམས་པ་བྱམས་པ་ལས་ཡེ། ང་ཚོ་རོགས་པ་ཁོ་རང་བཞུགས་ས་གི་ས་ཆ་དེ་གཟིགས་དང་། ད་དེ་ལ་ཐོན་ཁུངས་ཡག་ག་ཞིག་འདུག་ད་དེ། ཨོ་ད་མི་ཚང་མ་དེ་ན་འཆམ་འཆམ་བྱས་དེ་ལ། རླངས་འཁོར་དེ་ཚོ་མ་འདུག་ནས་སྤུ་གུ་དེ་ཚོ་དཔེ་ལྷོད་ལྷོད་བྱས་ནས་གློད་བཞག་འདུག་ཨ། ད་ང་ཚོ་གྲོང་གསེབ་ལ་དེ་ན་ཁེ་ཕན་དེ་ཚོ་ཡོད་ད། ད་ང་ཚོ་རྒྱལ་ས་དེ་ལ་སྤུ་གུ་དེ་ཚོ་ག་དུས་ན་ཕ་མོ་ཊ་འཛུལ་བའི་སེམས་ཁྲལ་བྱེད། ད་ང་ཚོ་གཞན་ཁོ་རང་ཐུག་དེ་དཔེ་ཡག་པོ་བྱུང་སོང་། འཆམ་འཆམ་བྱས་གོམ་པ་རྒྱག་དཔེ་སྐྱིད་པོ་འདུག་ད་དེ་ད་རང་བྱུང་ཁམས་ཀྱི་ཆུ་དེ་ཚོ་སྒྲ་དེ་ཚོ་ཁོ་ར་ག་འདྲའི་སྙན་པོ། སྐྱིད་པོ། ཨ་མ་ཆུ་ཤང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 ་། ད་ཆུ་དེ་ཕལ་ཆེར་བོད་ཕྱོགས་ལ་རྒྱུག་འགྲོ་ཡོད་ས་རེད་ད། ད་ག་བ་དེ་འགྲོ་གི་ན། གྲོང་གསེབ་ཀྱི་ཡུལ་ལྗོངས། མ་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 ལ་ས་སྤུ་ནི་པགས་པར་རྒྱག་ཤག་དེ་ས་ཆ་དེའི་མིང་ལ་མུ་རི་མུས་ལབ་འདུག་ཨ། ཨར་ཀའོ་གི་ས་གནས་དེ་རེད་ཤག་ད་དེ་ནས་དངོས་གནས་ད་ལྟའི་དུས་ཚོད་ལ་ཏོག་དབྱིབས་ནད་ཡམས་འདི་རྐྱེན་པས་དངོས་གནས་འཆམ་འཆམ་འགྲོ་སའི་ས་ཆ་དཔེ་མི་སྲིད་ཡག་པོ་ཞིག་དེ་སྲིད་དང་། ད་ང་ཚོ་ད་དེ་ནས་སྐོར་ཕྱེད་ཀ་བརྒྱབ་ཚར་བ་ད། ད་དེ་དཀའ་ལས་ཁག་དེ་བར་གསེང་འདྲ་པོ་བྱས་ངལ་གསོ་བརྒྱབ་ནས་ཆུ་བཏུང་བྱས་དེ་ཡར་ད། ད་ཁྱོད་ཚོ་ག་ཅི་ཡོད། ང་ཚོ་དེ་ཆུ་བཏུང་ད་དཀའ་ལས་ཁག་སོང་། དཀའ་ལས་ཁག་སོང་། གོམ་པ་ཨོ་སི་རྒྱག་ཡིན་ད་ཆུ་ཚོད་1་རྒྱག་ཨོ་རེད། ཏག་ཏག་རེད། ངལ་གསོ་རྒྱག་ཨ་ཡ་ང་ཚོ་ད་འདི་བར་གསེང། ངལ་གསོ་རྒྱབ་ཆུ་བཏུང་། སུན་ཆ་ཆུ་ཆབ་ཆུ། ཨེ་རེད། ཁ་ཐུག་འགྲོ་རེད། ཡ་ང་ཚོ་ཁ་ཐུག་དེ་ནས་ཡར་འགྲོ་ད་ག་ནས་ཡར་འགྲོ་སོང་ཟེར་ཡ་དེ། ཧོ་པོ་པོ་པོ། འགྲོ་རིན་འགྲོ་ཚད་འདུག་ག་དེ་དཀྱིལ་མ་དེ་ནས་ཕར་འགྲོ་ཡ་ཤིང་ནགས་དཀྱིལ་དེ་ནས་ཕར། ཆུ་མ་དབྱར་ཁ་དེ་ཡོང་། དབྱར་ཁ་དབྱར་ཁ་དངོས་གནས་ས་ཆ་སྐྱིད་པོ་རེད་ཤག་དེ་འཆམ་འཆམ་འགྲོ་ས། ནག་པོ་གཙང་མ་བཟོས་ཡོད་དེ་ཨ་ལ་བཟང་པོ་ཡིན་ལ། ད་རྒྱུ་སོང་ན་ད་གང་དག་མེད་ཅེས་ཀོ་རེ། ཨེ་ཆུ། ཨ་སང་། ཆུ་དེ་སྤྲད་ན། ཨ་སང་། ཆུ་དེ་ཨོ་ཞུ་རེད། ཨོ། གཟིགས་དང་དེ་འདི་སྤོ་རོ་དེ་ལ་ཤིང་ནགས་དཔེ་མཐུག་པོ་འདུག་ཤིང་ནགས་མཐུག་པོ་བྱས། ད་ལམ་ཁ་འདི་ནས་ཡར་འཆམ་འཆམ་འགྲོ་དེ། ད་མོ་ཊ་ནི་ཉུང་ཉུང་ཞིག་རེད་ཤག་མི་རེ་གཅིག་རེ་གཉིས་རེད། ཁ་ཁུ་སིམ་པོ་བྱས། རླུང་གཙང་མ། དཔེ་སྐྱིད་པོ་རེད་ཤག་ད། དབྱར་ཁ་ལ་གཅིག་ཇུ་མ་ཡོང་ཐུབ་ཅིག་ད། ད་དེ་དབྱར་ཁ་དེ་ལ་ཡོང་བའི་ནང་ནས་སྐྱིད་པོ་ཞིག་ཡོད་ས་རེད། ད་དགུན་ཁ་རེད་ད། ད་ལྟ་དགུན་ཁ་ཕྱི་ཟླ་2་པ་ཤར་དེ་ཡར་དེ་རེད། ད་འདི་ད་དེ། ད་བུ་དང་འདི་རྒྱུག་ནས་རེད་དེ། བུ་དང་ཚོ་སྐྱིད་ཐག་ཆོད་ཤག་དེ། ད་ང་ཚོ་དེ་རིང་སྐྱིད་པོ་ཞེ་པོ་འདུག་གྲོང་གསེབ་ནང་ལ། དངོས་གནས་ས་ཆ་སྐྱིད་པོ་རེད་འདུག་བ་ཆོས་ཉིད། དཔེ་ས་ཆ་སྐྱིད་པོ་རེད་དེ། མུ་རི་མུ་རི་ནང་ལ་ད་གྲོང་གསེབ་ཡིན་དེ་སྐྱིད་པོ། དེ་ས་ཆ་དེ་མུ་རི་གི་ཡང་ག་བ་རེད། ག་ས་རེད། མུ་རི་ག་རེ་ཟེར་དེ། གཞིས་རྩེ་ཡོད་ད་གཞིས་རྩེ། ཞིང་ཁ་འདུག་ཤིང་ནགས་འདུག་རྒྱུག་ཆུ་འདུག་གངས་རི་འདུག་ད་ཚང་མ་འདུག་ཨ་ནི་ག་ས་དེ་ཞིང་པའི་གི་མཐུན་རྐྱེན་ཚང་མ་འདུག་ཨ་ནི་སྟབས་ཡག་ཅིག་འདུག་པ་ལས་ཞིང་ཁ་ཡོད་ན་ཡང་དྲི་མ་དེ་སྡུག་ཅག་ཞིག་རག་མི་འདུག་ནམ་རྒྱུན་ལུད་དེ་དྲི་མ་སྡུག་ཅག་ཡོད་པ། ས་ཆ་དཔེ་སྐྱིད་པོ་རེད་ཤག་ད་ང་ཚོ་འདི་ནས་ཡར་འགྲོ་ཡ་ར། ནས་ཡར་འགྲོ་ཡ་ར་ད་ད། ད་ཚང་མ་འདི་ནས་བསྐོར་ནས་ད་གཟིགས་དང་ག་འདྲ་སྐྱིད་པོ་འདུག་ད། དགུན་ཁའི་ཡུལ་ལྗོངས་ཡིན་ནའི་ད། ས་ཆ་འདི་འདྲ་རེད། གངས་མ་བརྒྱབ་ན། ལྗང་ཐིང་ངེ་སྔོ་ཐིང་ངེ། ཨོ་ད་དགུན་ཁའི་ཡིན་ན་དགུན་ཁ་སྐབས་ལ་འདི་འདྲ་རེད་ད། ང་ཚོ་གྲོང་གསེབ་དེ་ཉི་མ་ཉིན་གང་སྐོར་ར་བརྒྱབ་ན་ཚར་ཡ་མི་འདུག་ད་ག་ལེ་ག་ལོག་འགྲོ། འདི་ལ་ད་དེ་ཐོན་ཁུངས་འདི་འདྲ་ཡོད་རེད་ས་དེ། ཚང་མ་ང་ཚོ་གི་བོད་སྐད་ནང་བྲིས་ད་ས་འཛིན་འགྲོ་ལ་ད་དེ་སི་ཊོ་བེ་རི་གི་ཞིག་ག་ད་དེ་ད་ད་ལྟ་མི་འདུག་ཨ། འདི་ཀུ་ཤུ་སྡོང་པོ། ཀུ་ཤུ་སྡོང་པོ་རེད་ས། ཁོ་རང་གི་འགྲེལ་བཤད་རྒྱག་སོང་། བདག་པོ་འདི་བྱས་ཏེ། ད་སྦྱིན་བདག་དེ་ཡོད་ས། ཀུ་ཤུ་བདག་པོ་དང་། སྦྱིན་བདག་ལ་བསྡད་བྱས་ཚལ་ཤིང་འདི་ཚོ་ཞེ་པོ་ཐོན་ཁུངས་ཡག་པོ་ཡོད་རེད་ས། ཁོང་ཚོ་འདི་ལ་ཉོ་ཡོང་བྱེད་ས་ཡོད་རེད་ས། དེ་ནས་སྦྱིན་བདག་ལ་ཏོག་ཙམ། སྦྱིན་བདག་ལ་ད་ཁ་ལོག་རེད། སུད་སི་མི་རང་བྱས་ནས་ཨ་ནི། ཏོག་ཙམ་ཁ་ལོག་རེད། སྐྱབས་བཅོལ་མི་དེ་ཚོ་ལ་ཏོག་ཙམ་མཐོང་ཆུང་རེ་བཏང་གི་རེད་ས། ཨ་ནི་རྗེས་ལ་ངའི་ཚེར་པོ་ཆགས་ཡ་བྱ། འདི་འདྲ་ཞིག་ད་ཚལ་ཤིང་ཉར་གེ་ཉར་གེ་ཞིག་ད་ཁོ་ད། ཕྱི་རོལ་མི་དང་འདྲ་དང་པོ་ཡོད་རེད་ས། སུད་སི་མི་ཁ་ཤས་རྣམ་རྟོག་ཟ་རུབ་ད། སུད་སི་མི་དེ་ཚོ་དངོས་གནས་ཁ་ཤས་སྐྱབས་བཅོལ་མི་ལ་རྣམ་རྟོག་གོ་ར་ཟ་རེད། དེ་ཚལ་ཤིང་ཨ་མ་འདི་ར་ཁ་ས་པད་ཚལ། པད་ཚལ་འདི། པད་ཚལ་ཨ་མ། ཨ་མ་ཚལ་ཤིང་། ཚ་ད་དེ། དྲོད་ཁང་ཐོན། དྲོད་ཁང་བྱས་ནས་འགྲོ་གོ་ར། ཅི་ལ། བཀྲ་ཤིས་བདེ་ལེགས། ཨ་ཅག་ལགས་བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པས། ཨ་ཅག་ལགས་བདེ་པོ་རེད་ཤག་ཨ་མ། ལོབ་ཏོ། ཏག་ཏག་ལ་ལོབ་ཏོ་ཕག་པ་ལ་ཙ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཅག་ལགས་དེ་བཀྲ་ཤིས་བདེ་ལེགས། ཨ་ཅག་ལགས་བི་ཇུ་མང་པོ་གཏོང་གི་འདུག་ཨ་ཅག་ལགས་ཞབས་ཏོག་ཡོད། སའུ་སའུ་ཨུ་སེ། ཨེ་ལེ། ཕག་ཏུ་སྙིང་རྗེ་ལ། དྲི་བ་མི་འདུག་ལ། ལ་ས། ལ། ད་འདི་ན་ལ་ཚོང་ཁང་ཕེ་འདུག་ཚོང་ཁང་ཕེ་སོ་སོ་འགྲོ་ནས་དངུལ་ཁ་ཐུག་བླུགས་ནས་ད་ཉོ་ཆ་རྒྱག་འདུག་ད་འདི་ཁ་ལོག་རེད། འདི་ཞིང་ཁའི་བདག་པོ་དེ་ཐོན་ཁུངས་ཡག་པོ་ཉར་གིན་ཉར་གིན་རེད་ཤག་ད་ཡིན་ནའི་དེ་འདྲ་རེད་ཤག་ད་ཡིན་ནའི་སྤྱོད་པ་ཡག་པོ་ཡོད་མ་རེད། འདི་ཆུ་ཀུན་རུམ། ཆུ་ཀུན་རུམ་གྱི་ཤིང་སྡོང་ས་ག་ས་འདི་ཚེ། ཆུ་ཀུན་རུམ་འདི་རེད། ཆུ་ཀུན་རུམ་ནག་པོ་འདི་གི་སྡོང་པོ་འདི་འདྲ་རེད་ཟེར། ད་འདི་ལྟ་ར་འདྲ་བོ་ཅི་ཡམ་འདུག་འདྲ་ཏོག་ཅི་ཡམ་འདི། འདི་འདྲ་ད་ང་ཚོ་གོམ་པ་རྒྱབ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 ་ཆུ་ཚོད་4་པ་ནས་འགྲོ། ད་དེ་ཆུ་ཚོད་6་པ་ཟིན་འགྲོ་བྱས་ཏེ་བཞག་ཆུ་ཚོད་2་གོམ་པ་རྒྱབ་འགྲོ་ཡིན་པ། ཨོ་སྐྱིད་པོ་བྱུང་སོང་། དགོང་དག་འདི་འདྲ་རུ་ཤར་བཞག